སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་སྤྱི་ལོ་2026སྤྱི་ཟླ་དང་པོའི་ཚེས་11རེས་གཟའ་ཉི་མ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་སེམས་སྐྱོ་དགོས་པའི་གསར་འགྱུར་ཅིག་རེད་ཤག་ད་འདི་ག་རེ་འདུག་ཞུས་པ་ཡིན་ན། རྒྱ་གར་ནང་སྐད་གྲགས་ཤིན་ཏུ་ཆེ་བའི་Indian Idol་ཞེས་པ་འདིའི་ནང་ལོགས་ལ་འཛུལ་ཞུགས་གནང་བྱས་རྒྱལ་ཁ་ཐོབ་མཁན། སྐབས་གསུམ་པའི་སྐབས་སུ་རྒྱལ་ཁ་ཐོབ་མཁན་པར་ཤང་ཏ་མང་དགུང་ལོ་43ལ་ཕེབས་པ་ཁོང་དེ་རིང་གློ་བུར་ཐོལ་རྒྱག་ཏུ་ནང་ལ་ཡོད་པ། ལྡི་ལི་ལ་ཡོད་པའི་ནང་ལ་ཨ་ནི་ན་ཚ་ཤུགས་ཆེན་པོ་ཞིག་འཕྲད་བྱས་སྨན་ཁང་ལ་འགྲོ་དུས་ཙམ་པས་ཨ་ནི་སྙིང་ན་ཤག་ཨིན་སྐད་ནང་ཞུས་ན་cardiac arrest་ཟེར་འདུག་བ། འདི་heart attack་རེད་ཤག་རེད་བ། སྙིང་གི་ན་ཚ་ཞིག་ན་བྱས་ཡིན་ན་ཨ་ནི་དགུང་ལོ་43ལ་འདུག་བྱས་ནས་གྲོངས་པའི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། པར་ཤང་ཏ་མང་ཞེས་པ་འདི་ཡིན་ན་ཁོ་རང་སྤྱི་ལོ་1983གྱི་སྤྱི་ཟླ་དང་པོའི་ཚེས་4ཉིན་ལ་རྒྱ་གར་གྱི་མངའ་སྡེ་ཝེསྟ་བེང་གལ་ཞེས་པ་འདིའི་ནང་ལོགས་ཡོད་པའི་རྡོ་རྗེ་གླིང་ལ་སྐྱེས་སྐྱོ་རེད་ཤག་ཁོ་རང་ཆ་མཚོན་པ་ཡིན་ན་Indian Idol Season 3ལ་ཞུ་འདུག་ག་རྒྱ་གར་གྱི་གཞས་བཏང་ཡག་གི་འགྲན་བསྡུར་ཞུ་འདུག་ག་འགྲན་བསྡུར་འདིའི་ནང་ལོགས་ལ་མཉམ་ཞུགས་གནང་པ་མ་ཟད་ཁོ་རང་ལ་རྒྱལ་ཁ་ཐོབ་བྱས་རེད་བ། ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་རྒྱ་གར་ཁྱོན་ཡོངས་ལ། དེ་དུས་2007ལོའི་སྐབས་སུ་རེད་ཤག་དེ་ནས་ཁོ་རང་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་པའི་སྐབས་སུ་ཡིན་ན་ཁོང་གི་གཞས་བཏང་སྟངས་སྐད་དེ་ཡག་པོ་ཡོད་པ་བྱས་རེད་བ། མི་མང་པོ་ཅིག་གིས་དགའ་པོ་ཡོད་སྐྱོ་བྱས་ཨ་ནི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཤག་པ་ཐལ་ལོག་ལ་2ལ་ཞུ་འདུག་ར། པ་ཐལ་ལོག་གཉིས་པ་དེའི་ནང་ལོགས་ལ་ཡིན་ནའི་ལ་ཁོ་རང་ཨ་ནི་ལྟད་མོ་འཁྲབ་ཤག་ཁོ་རང་ཆ་མཚོན་པ་ཡིན་ན་རྒྱ་གར་ནང་ལ་ཧང་སང་གི་སྐད་གྲགས་ཆེ་བའི་མི་སྣ་ཅིག་རེད་ཤག་ར། དམིགས་བསལ་གྱི་གཞས་བཏང་བྱས་ཨ་ནི་རྒྱལ་ཁ་ཐོབ་ཙང་དགའ་པོ་བྱེད་མཁན་ཧང་སང་མང་པོ་ཞིག་འདུག་ཨ་ནི་དེ་རིང་སྟབས་མ་ལེགས་པ་ཅིག་ལ་རྐྱེན་ལམ་དུ་ཐལ་ཚར་ཤག་ཨ་ནི་ང་རང་ཚང་མས་བསྔོ་བ་སྨོན་ལམ་སྐྱོན་རོགས་གནང་ཞུ་ཡས་ཡིན། ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་གཞན་པ་དེ་ག་རེ་འདུག་ཞུས་པ་ན་ཨི་རན་དང་འབྲེལ་བ་ཅིག་རེད་ཤག་རེད་བ། ཨི་རན་གྱི་རྙོག་དྲ་དེ་ཡིན་ན་ད་ཉིན་ཤས་བདུན་ཕྲག་གཅིག་གཉིས་ཕྱིན་སོང་ང་། ཨི་རན་ནང་ལོགས་ལ་ཨ་ནི་དཔལ་འབྱོར་གྱི་ཉམས་རྒུད་ཤུགས་ཆེན་པོ་ཞིག་ཕྱིན་བྱས་དེ་ནང་བཞིན་སྒང་དེ་ཉིད་ཀྱི་དཔོན་རིགས་ཀྱི་དམ་པ་ཞུ་བྱས་བྱས་ར་མི་སེར་ལ་བདེ་སྐྱིད་ཅིག་བསྐྲུན་མ་ཐུབ་ཙང་མི་སེར་དེ་ཚོ་བཟོད་ཐབས་མེད་པའི་སེམས་ནང་ན་ཚ་ཞིག་དང་དཔལ་འབྱོར་གྱི་དཀའ་ངལ་ནི་གང་ཅིའི་ཐོག་ནས་དཀའ་ངལ་ཆེན་པོ་ཡོད་ཙང་སྒེར་ལངས་ཅིག་བྱས་སོང་། སྒེར་ལངས་དེ་ཡིན་ན་ཨི་རན་གྱི་འདས་པའི་ད་ཉེ་ཆར་གྱི་ལོ་རྒྱུས་ནང་ལ་བལྟས་པ་ཡིན་ན་སྒེར་ལངས་ཆེ་ཤོས་ཅིག་ཆགས་བསྡད་འདུག་ད་ད་ལྟའི་ཆ་ནས་ག་རེ་བྱེད་འདུག་ལབ་ཡིན་ན་ཨི་རན་གྱི་ཁོ་རང་ཚོ་གི་རྒྱལ་དར་འབྱོར་བ་སྔོན་མ་སྔོན་མ་སྔོན་མ་གི་ལོ་རྒྱུས་དང་ལྡན་པའི་ལོ་1000ཞིག་གི་ལོ་རྒྱུས་དང་ལྡན་པའི་རྒྱལ་དར་དེ་ཨ་ནི་སླར་གསོ་བྱེད་ཀྱི་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད་ཤག་དམིགས་བསལ་གྱི་ད་ལྟ་དབྱིན་ཇི་ལུང་པའི་ནང་ཨི་རན་གྱི་གཞུང་ཚབ་ཀྱི་ཕྱི་ལོགས་ལ་ཨ་ནི་བརྐྱངས་བཞག་པའི་དེང་དུས་ཀྱི་ཨི་རན་གྱི་འདི་ཞིག་འདུག་རྒྱལ་དར་འདི་མར་བཀོག་བྱས་རེད་བ། སྔོན་མ་ལོ་ངོ་1000སྔོན་གྱི་ཁོ་རང་ཚོའི་གི་རྒྱལ་དར་འདི་ཨ་ནི་དགག་ཡ་བྱུས་པ་དེ་འདྲ་བྱས་བསྡད་ཤག་རྒྱལ་དར་དེ་ཆ་མཚོན་པ་ཡིན་ན་དེའི་སྒང་ལ་སེང་གེ་གཅིག་བྱས། སེང་གེ་དེ་རལ་གྲི་ཅིག་འཁྱེར་བསྡད་འདུག་འོ་འདི་ཡིན་ན་ཁོ་རང་ཚོའི་གི་ཨ་ནི་སྔོན་མ་སྔོན་མ་དུས་རབས་12ནས་བྱས་ཡོད་ཀྱོག་གི་ཨ་ནི་རྒྱལ་དར་ཅིག་རེད་ཤག་ཟེར་བ། ད་དེ་རྒྱལ་དར་གཞན་པ་ཞིག་འདུག་འོ་འདི་ག་འདྲས་སླེབས་འདུག་ལབ་ཡིན་ན། སྤྱི་ལོ་1978ལོ་ལ་ཨ་ནི་ཨི་རན་ནང་ལོགས་ལ་ཡང་སྒེར་ལངས་ཆེན་པོ་ཞེ་པོ་ཅིག་ལངས་ཤག་རེད་བ། དེ་ལངས་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན་སྤྱི་ལོ་1978སྐབས་སུ་ཨི་རན་གྱི་རྒྱལ་པོ་ཞིག་འདུག་བ། ཡང་རྒྱལ་པོ་དེ་ཨ་ནི་རྒྱལ་རྒྱུད་ཟིན་བྱས་ཡིན་ན་རྒྱལ་པོས་ཨ་ནི་རྒྱལ་གྲོལ་ལོངས་སྤྱོད་བྱས་དང་ལྐོག་ཟ་རུལ་སུངས་བྱས་བྱས་སྒེར་གཅོད་བྱས་དེ་འདྲས་བྱས། དེ་ནང་བཞིན་གྱི་མི་མང་སྐྱོ་པོ་དང་ཕྱུག་པོའི་བར་དུ་གི་དཔལ་འབྱོར་དེ་ཧང་སང་གི་དབྱེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ཀྱོག་ཅིག་རེད་ཤག་རེད་བ། བྱས་ཙང་མི་མང་དེ་ཚོ་ཡིན་ན་ད་རྒྱལ་པོ་མི་དགོས་བྱས་བྱས་སྒེར་ལངས་ཅིག་བྱས་བྱས་རྒྱལ་པོ་དང་རྒྱལ་པོའི་སྤུ་གུ་བཟའ་ཟླ་ཚང་མ་ལོ་བྲོས་ཕྱིན་ཤག་རེད་བ། ག་པར་བྲོས་འདུག་ལབ་ན་ཨ་རི་བྱས། ཨི་ཇིབ་བྱས། སྤྱི་ལོ་1979ལོ་ལ་ནི་རྒྱལ་པོ་ཚང་མ་ལོ་བྲོས་འགྲོ་ཤག་རེད་བ། བྲོས་འགྲོ་བྱས་ཡིན་ན་ཨ་ནི་ཁོ་རང་ཚོ་གི་Supreme Leader་ལབ་ཡོད་ཤག་འདུག་བ། ཆོས་དཔོན་མིང་ལ་ཨ་ལོ་ཐ་ལི་ཨ་ལི་ཁ་ནི་ན་ཟེར་གྱི་འདུག་བ། དུག་ལོག་ནག་པོ་གོན་བསྡད་མཁན་པོར་ཏོ་དེ་སླེབས་ཤག་རེད་བ། པོ་དེ་སླེབས་བྱས་ཡིན་ན་དེ་ནས་བྱས་ཡིན་ན་ཨི་རན་གྱི་ནི་ལུང་པ་དེ་ཁོས་འཇུས་བསྡད་ཡོད་པ། འཇུས་བསྡད་དུས་ཡིན་ན་ཁོས་ཨི་རན་ནང་ལོགས་ལ་རྒྱལ་དར་དེ་བརྗེ་པོ་རྒྱག་རེད་ཟེར། སྔོན་མ་གི་རྒྱལ་དར་སེང་གེ་རལ་གྲི་འཁྱེར་རྒྱུ་དེ་མར་བཀོག་ཁོ་རང་གི་ཆོས་དང་འབྲེལ་བ་ཡོད་རྒྱུ་རྒྱལ་དར་དེ་ལེན་བྱས་རེད་བ། ཡང་བཞག་བྱས་ཡིན་ན་ད་ལྟ་བར་དུ་འདུག་བྱས་ནས་པོ་དེ་ཨི་རན་གྱི་གཞུང་དེ་སྐྱོང་བསྡད་འདུག་བ། ད་ཨི་རན་གྱི་གཞུང་དེ་པོ་དེ་ཆོས་དཔོན་དེ་སྐྱོང་དུས་ཙམ་པ་ཡིན་ན་ཨི་རན་ལ་ཨ་ནི་སྒྲིག་གཞི་དམ་པོ་ཞེ་པོ་ཅིག་བཟོས་ཡོད་རེད་ཟེར། དམིགས་བསལ་གྱི་ཆོས་སྒང་ལ་ད་ཁོང་ཚོ་ཁ་ཆེ་ཡིན་དུས་ཙམ་པ་དམ་དྲག་ཞེ་པོ་བྱས་བྱས་དམིགས་བསལ་བུད་མེད་དེ་ཚོ་མགོ་སྒང་ནག་པོ་རས་གོན་ཡ་བྱུང་བ་འོ་འདི་བཟོ་ཡ་བྱས། ཨ་ནི་ཨི་རན་ནང་ལོགས་ལ་དམངས་གཙོ་མེད་སྐྱོ་བྱས། དམིགས་བསལ་གྱི་ཆབ་སྲིད་དང་དེ་འདྲའི་ག་བཤད་པ་ཡིན་ན་ལམ་སང་ཁོ་རང་བཙོན་ཁང་ནང་བཅུག་ཡས་དང་དེ་འདྲ་དམངས་གཙོ་དང་འདྲ་ཅེས་མེད་པ་བྱས་རེད་བ། ཨ་ནི་མི་མང་དེ་ཚོ་ད་སྡུག་བསྔལ་མྱངས་བྱས། ད་དུང་དཔལ་འབྱོར་ཉམས་རྒུད་ཤུགས་ཆེན་པོ་ཞིག་འགྲོ་བྱེད་དུས་ནུབ་ཕྱོགས་ཀྱི་ལྟ་བ་ལ་དགའ་པོ་མེད་སྐྱོ་འདྲ་རེད་འདུག་བ། བྱས་ཙང་ཁོ་ཚོ་མི་མང་དེ་ཚོ་ནི་འུ་ཐུག་ཐབས་ཟད་རྐྱེན་བྱས་ན་ད་ལྟ་སྒེར་ལངས་བྱས་ཤག་ཟེར་བ། ད་ད་ལྟ་ག་རེ་བཤད་འདུག་ལབ་ཡིན་ན། པོ་དེ་ཨ་ནི་གལ་སྲིད་གཞུང་དེ་མགོ་རྟིང་སློག་ཐུབ་ཡིན་ན་ཨ་ནི་སུ་སླེབས་རེད་ཟེར་བ། སུ་སླེབས་རེད་ལབ་ཡིན་ན་ད་ལྟ་སྔོན་མ་རྒྱལ་པོ་ཅིག་བྲོས་ཕྱིན་མ་སོང་ངས། ཨ་རི་ལ་བཙན་བྱོལ་ནང་བྲོས་ཕྱིན་སོང་ང་། དེ་གི་བུ་ཆེ་ཤོས་ཅིག་འདུག་རེད་བ། བུ་ཆེ་ཤོས་ཀྱི་མིང་ལ་ག་རེ་ཟེར་འདུག་ལབ་ཡིན་ན། ར་ཛི་པ་ལ་ཝི་ཟེར། ར་ཛི་པ་ལ་ཝི་ཞེས་པ་དེ་ཨ་ནི་རྒྱལ་པོ་ཞུ་བ་སྔོན་མ་སྤྱི་ལོ་1979་ལོ་ལ་ཨ་རི་ལ་བྲོས་འགྲོ་མཁན་རྒྱལ་པོ་དེ་གི་བུ་ཆེ་ཤོས་རེད་ཤག་རེད་བ། རྒྱལ་སྲས་དེ་སྐྱེས་ས་དེ་ཡིན་ན་ཨི་རན་ནང་ལོགས་རེད་ཤག་རེད་བ། སྤྱི་ལོ་1960་ལ་སྐྱེས་བྱས་ཡིན་ན་ཏེ་ཧ་རན་ལ་ཞུ་བ་ཨི་རན་གྱི་གྲོང་ཁྱེར་ཆེ་ཤོས་འོང་དེ་ལ་སྐྱེས་ཤག་དེ་ནས་ཁོ་རང་གིས་ཨ་ནི་ད་སྤྱི་ལོ་1979འི་སྐབས་སུ་ལོ་19་སླེབས་དུས་ཙམ་པས་སྒེར་ལངས་བྱུང་བྱས་ཡིན་ན་ཁོ་ཚོ་ནང་མི་ཚང་མ་བྲོས་དགོས་ཁེལ་རེད་བ། བྲོས་དགོས་ཁེལ་དུས་ཙམ་པས་ཡིན་ན་ཁོ་མི་ཚེ་ལྷག་མ་དེ་ཚང་མ་ལོ་སྐྱེས་ས་དེ་སློབ་སྦྱོང་རག་ས་དང་ཚང་མ་ལོ་ཨ་རི་ནང་ལོགས་རེད་ཤག་རེད་བ། ཁོ་ཚོ་ཨ་རི་ནང་ལོགས་གཏན་འཇགས་བྱས་བསྡད་བསྡད་ཤག་མཚམས་མཚམས་ཨི་ཇིབ་དང་དུ་བ་འགྲོ་གི་ཡོད་ས་རེད་བ། ཨ་ནི་ཨ་རི་ནས་ཨ་ནི་སློབ་སྦྱོང་རག་ཚང་མ་ལོ་ཨ་རི་རྩ་ནས་འདུག་སེ་རག་དུས་ཙམ་པ་ཡིན་ན་ཨ་ནི་ལྟ་བ་ཅིག་ཡོད་རེད་བ། འོང་དེ་དམངས་གཙོ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཀྱི་ལྟ་བ་ཡོད་ཡོད་ཀྱི་མི་ཅིག་རེད་ས། ཨ་ནི་ད་ལྟའི་ཆ་ནས་བཤད་པ་ཡིན་ན་ཨིན་ཇི་མི་དེ་ཨིན་ཇི་ཟེར་ཨི་རན་གྱི་མི་དེ་ཚོ་ཡིན་ན་ཁོང་ཨ་ནི་ད་ཁོ་རང་ཚོའི་དཔོན་པོ་གསར་པ་དེ་བྱེད་བྱས་བྱས་རེ་བ་ཡོད་བྱས་བྱས་སྐད་འབོད་བྱས་བསྡད་ཤག་རེད་བ། ཁོ་རང་ཆ་མཚོན་པ་ཡིན་ན་ལ་ད་ལྟ་པོ་རས་ནག་པོ་གོན་མཁན་ཞིག་འདུག་ག་ཁོ་ཚོ་ཆོས་དཔོན་ཞིག་འདུག་ག་འོང་དེ་ལ་ངོ་རྒོལ་བྱེད་དགོས་རེད་ས། ངོ་རྒོལ་བྱས་ཏེ་ཆོས་ལུགས་ཀྱི་སྲིད་དབང་མཇུག་སྒྲིལ་དགོས་རེད་ལབ་ཡ་བྱས་པ་འོང་དེ་བྱས་ཡིན་ན་ཨ་ནི་ཨི་རན་ནང་ལོགས་དམངས་གཙོ་སྤེལ་དགོས་རེད་ཟེར་བ། མི་མང་ཚོ་ལ་བདེ་སྐྱིད་དགོས་རེད། སྨྲ་བརྗོད་རང་དབང་དགོས་རེད། འགྲོ་བ་མིའི་ཐོབ་ཐང་དགོས་རེད་བྱས་བྱས་ཨ་ནི་ཆོས་དཔོན་དེའི་ཤོག་ཁག་ལ་རྒྱབ་གཏོད་བྱེད་མཁན་སོ་མ་རེད་པས། འོང་དེ་ཡོད་ན་མེད་ན་དེ་རྒྱལ་པོའི་སྲས་དེ་རེད་ཤག་ཨི་གི་སྲིད་འཛིན་ཁྲོམ་གྱིས་ག་རེ་བཤད་འདུག་ལབ་ཡིན་ན་ཁོ་རང་གི་ཨེགས་སྒང་ལ་རེད་བ། ཨ་ནི་ཨི་རན་དེ་ཚོ་ཡིན་ན་རང་དབང་ཆེད་དུ་ད་འཐབ་རྩོད་ཅིག་བྱེད་བསྡད་ཡོད་རེད། བྱས་ཙང་ཨ་ནི་ཁོ་རང་ཚོའི་རང་དབང་གི་འཐབ་རྩོད་དེ་ཡིན་ན་སྔོན་མ་ནང་བཞིན་མིན་པ་བྱས་རེད་བ། རྦད་དེ་གཞུང་གསར་པ་ཅིག་མེད་པས་རང་དབང་ཡག་པོ་ཡོད་ཡོད་ཅིག་ལྟ་བསྡད་ཡོད་རེད། བྱས་ཙང་ཨ་རི་ཡིན་ན་ཁོ་ཚོའི་རྒྱབ་ལ་ཡོད་བྱས་བྱས་ཨ་ནི་རོགས་སྐྱོར་བྱེད་ཀྱི་ཡིན་གསུངས་ཤག་འོ་དེ་འདྲའི་མཉམ་སྤྱོད་གནང་ཤག་ཅིག་ཨི་རན་ནང་ལོགས་ཡིན་ན་ད་ལྟའི་ཆ་ནས་ཨ་ནི་ཨི་རན་གཞུང་གི་རེད་བ། པོ་དེ་གཞུང་གི་ཡིན་ན་ཇག་རྒྱ་དེ་ཚོ་བཀག་ཡ་དང་ཨ་ནི་བྷི་ལེག་ཨའུ་ཊི་ཟེར་འདུག་ག་གློག་དེ་ཚོ་བསད་ཡ་དང་དེ་འདྲས་བྱས་བསྡད་ཤག་མུ་མཐུད་བྱས་སྒེར་ལངས་བྱས་བསྡད་ཤག་ཨ་ནི་ཆོས་དཔོན་ཞིག་འདུག་ག་ཨི་རན་གྱི་དུག་ལོག་ནག་པོ་གོན་མཁན་དེས་ག་རེ་བཤད་འདུག་ལབ་ཡིན་ན་ཨི་རན་ནང་ལོགས་ལ་ཨ་ནི་ད་ལྟ་ངོ་རྒོལ་བྱུང་ཡ་དེ་ཡིན་ན་ཨ་རི་གིས་ཨ་ནི་རྒྱབ་ལ་ད་དཀྲུག་དཀྲུག་བཏང་དགོས་རེད། བྱས་ཙང་ཨི་རན་ནང་ལོགས་ལ་མི་ཚང་མ་ལོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་བྱས་བྱས་མཉམ་སྤྱོད་བྱས་བསྡད་ཤག་ཨི་རན་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཨ་རི་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཁ་སང་གི་རེས་གཟའ་ལྷག་པ་དེའི་ཉིན་མོ་དེ་ལ་མི་ནི་སོ་ཊ་ཞེས་པའི་མངའ་སྡེ་དེའི་ནང་ལོགས་ཡོད་པའི་མི་ནི་ཨེ་པོ་ལོས་ཞེས་པའི་གྲོང་ཁྱེར་ཞིག་འདུག་ག་གྲོང་ཁྱེར་དེའི་ལྷོ་ཕྱོགས་ལ་ཡོད་པ་དེའི་ས་ཆ་ཅིག་ལ་ཡིན་ན། བུད་མེད་ལོ་37་བྱས་ཀྱོག་གི་ནི་ཁོ་ལ་གུ་ཅི་ཞེས་པ་ཨ་མ་ཞིག་འདུག་ག་སྤུ་གུ་གསུམ་གྱི་ཨ་མ་བྱས་ཀྱོག་དེ་ཨའིས་ཞེས་པ་ནི་མི་ཕྱི་ལོགས་ནས་སླེབས་བསྡད་མཁན་སྤུན་ཉེ་དེ་འདྲ་གིས་མེ་མདའ་བརྒྱབ་བྱས་བསད་སོང་ང་། བསད་ཀྱོག་དེ་ཡིན་ན་ད་ད་ལྟ་ཆ་ནས་མི་ནི་ཨེ་པོ་ལོས་ལ་ཡོད་པའི་མི་མང་ཚང་མ་ལོ་སྒེར་ལངས་ཅིག་བྱས་བསྡད་ཤག་ཟེར་བ། ཁ་སང་གི་ཉིན་མོ་དེ་ལ་ཡིན་ནའི་ལས་སྒེར་ལངས་དེ་ཡིན་ན་ཧ་ཅང་གི་ཤུགས་ཆེན་པོ་ཅིག་བྱས་ཤག་མི་སྟོང་ཕྲག་མང་པོ་འཛོམས་བྱས་རེད་བ། ཨ་ནི་ཞི་བའི་ཁྲོམ་སྐོར་བྱས་དང་སྐད་འབོད་བྱས་བྱས་བསྡད་ཤག་ཟེར་བ། དམིགས་བསལ་གྱི་ཁ་སང་ཨའིས་ཀྱིས་མེ་མདའ་བརྒྱབ་སའི་གི་ས་ཆ་ཅིག་ཡོད་པ་མོ་རང་འོང་དེ་ལ་འཛོམས་བྱས་ཡིན་ན་ཨ་ནི་མར་མེ་ཁྲོམ་སྐོར་བྱས་དང་གདུང་སེམས་མཉམ་སྐྱེད་མཚོན་བྱེད་དང་གཞུང་ལ་ངོ་རྒོལ་བྱས་བསྡད་ཤག་ཁོང་ཚོ་ག་རེ་བཤད་འདུག་ལབ་ཡིན་ན་ཁོང་ཚོའི་གི་ས་ཆ་ནས་ཨའིས་དེ་ཚོ་མར་རྒྱུགས་ཟེར་བ། ང་ཚོ་ཨའིས་མི་དགོས་ཟེར་བ། ཨ་ནི་ཨའིས་དེ་ཚོ་ཡིན་ན་རྩ་མེད་བཏང་དགོས་ཡོད་བྱས་བྱས་ཞི་བའི་ཐོག་ནས་ངོ་རྒོལ་གནང་བསྡད་ཤག་ལབ་ནས་མི་30་ཟིན་ནས་ལས་ཨ་ནི་བཙོན་ཁང་ནང་བཅུག་པ་རེད། ངོ་རྒོལ་གནང་མཁན་མཉམ་ཞུགས་གནང་མཁན་གྱི་མི་དེ་ཚོ་ཡིན་ན། བྱས་ཙང་ཨ་ནི་ཁོ་ཚོས་ག་རེ་བཤད་འདུག་ལབ་ཡིན་ན་ལོ་37་ལ་སོན་པའི་རེ་ནེ་ནི་ཁོ་ལ་གུ་ཅི་ཞེས་པ་དེ་བུད་མེད་ཡག་པོ་ཅིག་རེད་ཟེར་བ། མོ་རང་ལ་མེ་མདའ་རྒྱག་དགོས་དོན་ཁྱོན་ནས་རང་ཡོད་མ་རེད། མོ་རང་ལ་མེ་མདའ་རྒྱབ་མཁན་གྱི་མི་དེ་ཡིན་ན་འཛིན་བཟུང་བྱེད་དགོས་རེད། ཨའིས་ཨེ་ཇེན་སི་ཟེར་འདུག་ག་དམག་མི་དེ་ཡིན་ན་འོ་འདི་འདྲ་ཅིག་བཤད་བསྡད་ཤག་ཟེར་བ། དེ་རིང་ཡང་ཝེ་ནེ་སུ་ཝེ་ལ་དང་འབྲེལ་བའི་གསར་འགྱུར་ཞིག་འདུག་རེད་བ། ད་ཝེ་ནེ་སུ་ཝེ་ལ་ནང་ལོགས་ལ་ཨ་ནི་2025་ནང་ལ་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་བུད་མེད་མ་ཆ་ཏོ་ཞེས་པ་ཁོང་གིས་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་2025་ནོ་བེལ་གྱི་གཟེངས་རྟགས་རག་ཀྱོག་དེ་ཨ་ནི་སྲིད་འཛིན་ཁྲོམ་ལ་ཕུལ་གྱི་ཡིན་ཟེར་བ། ད་མོ་རང་ལ་གཟེངས་རྟགས་རག་ཡ་དེ་ཡིན་ན་ཨ་ནི་སྲིད་འཛིན་ཁྲོམ་གྱི་ཧང་སང་གི་རྒྱབ་སྐྱོར་གནང་ཡ་དང་དེ་རིགས་རྐྱེན་བྱས་ཡིན་གསུངས་ཀྱོག་དེ་ལ་ཡིན་ན་ནོ་བེལ་ཞི་བདེའི་གི་ཨ་ནི་གཟེངས་རྟགས་ཀྱི་ལྷན་ཚོགས་ཡོད་རེད་བ། ཁོང་ཚོས་ག་རེ་གསུངས་འདུག་ལབ་ཡིན་ན། ད་ལྟ་བར་དུ་ཟེར་བ་ནོ་བེལ་ཞི་བདེའི་གི་གཟེངས་རྟགས་ད་མང་པོ་ཞིག་འདུག་ག་སྨན་ཐོག་ནས་ཡིན་ནའི་འདྲ་ཞི་བདེའི་ག་ཡིན་ནའི་འདྲ་མང་པོ་ཅིག་ལ་ཕུལ་གྱི་ཡོད་རེད་བ། སྐྱེ་བོ་རླབས་ཆེན་ཨ་ནི་འཛམ་བུ་གླིང་འདི་ག་ལ་བྱ་བ་ཡག་པོ་གནང་མཁན་དེ་ཚོ་ལ་ཕུལ་གྱི་ཡོད་རེད་ཟེར་བ། ཡིན་ནའི་ལས་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་ལོ་རེ་རེ་མི་གཅིག་ལ་ཕུལ་ཀྱོག་དེ་མི་གཞན་པ་གཅིག་ལ་སྤྲད་ཡས་བྱུང་བ་དེ་ཡོང་གི་མ་རེད་ཟེར་བ། དེ་སྲོལ་རྒྱུན་སྐོར་ཡོད་མ་རེད་བྱས་བྱས་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་ཀྱི་ལྷན་ཚོགས་ནས་ཁོ་རང་ལ་རྒྱལ་སྤྱིའི་གི་གསར་ཁང་ནང་ལ་ཨ་འདྲ་ཅིག་གསུངས་ཤག་ཟེར་བ། ག་ཅི་ལབ་ན་མོ་རང་གིས་ ལབ་བསྡད་ཀྱི་འདུག་བ། ཡང་ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་སྲིད་འཛིན་ཁྲོམ་ལ་ཕུལ་གྱི་ཡིན་ལབ་རྒྱུ་དེ་ལ་ཡིན་ན། Cannot be transferred ཟེར་ཨིན་སྐད་ནང་བཤད་པ་ཡིན་ན་མི་གཅིག་གིས་གཅིག་སྤྲད་བྱས་རེད་བ། དེ་ནས་share revoke ལབ་བྱས་པ་འོ་དེ་འདྲས་བྱས་ཡོད་མ་རེད་བྱས་བྱས་མཉམ་སྤྱོད་གནང་ཤག་ཞུ་ཡ་ཡིན། ནས་ཁྲོམ་གྱིས་ག་རེ་བཤད་བསྡད་འདུག་ལབ་པ་ཡིན་ན་ད་མོ་རང་གིས་ལབ་ཚར་སོང་ཟེར་བ། ནོ་བེལ་གྱི་ཞི་བདེའི་གཟེངས་རྟགས་དེ་རག་བྱས་མོ་རང་ཐོབ་ཙང་སྲིད་འཛིན་ཁྲོམ་ལ་ཕུལ་གྱི་ཡིན་ལབ་སོང་ཟེར་བ། ད་ཁོ་རང་དེ་རག་ཡ་ལ་འདོད་པ་ཞེ་དྲག་འདུག་རེད་བ། དེ་ནང་བཞིན་ཁོ་རང་གི་X སྒང་ལ་ག་རེ་བྲིས་འདུག་ལབ་ཡིན་ན། I love the Venezuelan people ཟེར། ཝེ་ནེ་ཛུ་ཝེ་ལ་གི་མི་མང་ལ་ཧ་ཅང་དགའ་པོ་ཡོད་ཟེར་བ། I'm already making Venezuela rich and safe again. ཨ་ནི་ཝེ་ནེ་ཛུ་ཝེ་ལ་གི་ལུང་པ་དེ་ཕྱུག་པོའི་ལམ་ལ་ཁྲིད་བསྡད་ཡོད། དེ་ནང་བཞིན་གྱི་བདེ་འཇགས་དང་ལྡན་པའི་ལུང་པ་ཅིག་བཟོས་བསྡད་ཡོད་ཟེར་བ། བཟོས་ཚར་བ་ཡིན། Already ལབ་ནས་བཟོས་ཚར་བ་ར། ནས་ congratulations and thank you to all those people who are making this possible. ཨ་ནི་ད་ལྟའི་གི་གྲུབ་འབྲས་ཡག་པོ་ཞིག་བྱུང་ཡོད་རེད་པ། ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་མཐོ་ཤོས་དེ་འཇུས་ཐུབ་བྱས་དེ་ལེགས་གྲུབ་བྱུང་ཡ་དེའི་ནང་ལོགས་ཡོད་པའི་མཉམ་ཞུགས་བྱེད་མཁན་གྱི་མི་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཨ་ནི་ཐུགས་རྗེ་གནང་ལབ་ཡ་ཡིན་བྱས་བྱས་ཁོ་རང་གི་སྤྱི་ཚོགས་དྲ་ལམ་X སྒང་ལ་མཉམ་སྤྱོད་གནང་ཤག་རེད་པ། ད་དེ་ལབ་དགོས་ཡ་གི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ནི་ཁོ་ལ་མ་ཏུ་རུ་ཞེས་པ་དེ་བསྡད་ས་དེ་ཧང་སང་གི་དོ་ནན་པོ། དམག་མི་1000ཡོད་ས་དང་ཁོ་བསྡད་ས་དེ་རྒྱལ་ཁང་སོ་fortress ལབ་ཀྱི་འདུག་བ། དེ་འདྲས་ཅིག་དོ་ནན་པོ་ཞེ་པོ་ཅིག་ལ་བསྡད་བསྡད་ཡོད་ས། ག་ཅི་ལབ་ན་ཝེ་ནེ་ཛུ་ཝེ་ལ་གི་དཔོན་པོ་མཐོ་པོ་ཅིག་རེད་བ། ས་ཡ་28.5བྱས་པའི་མི་འབོར་ཡོད་ཀྱོག་གི་རྒྱལ་ཁབ་ཅིག་གི་སྲིད་འཛིན་དེ་ཨ་ནི་འཇུ་ཡས་དེ་ལས་སླ་པོ་ཞིག་མ་རེད་བ། བྱས་ཙང་ཁོ་བསྡད་ས་དེ་ཡིན་ནའི་ལས་དམ་དྲག་ཆེན་པོ་བྱས་དམག་མི་མང་པོ་ཞེ་པོ་ཡོད་ཀྱོག་ཅིག་རེད་ས། ཡིན་ནའི་ལས་ད་ཁོའི་ནང་ལོགས་ལ་དེ་ཡོད་ཀྱི་རེད་བ། སོ་པ་དང་འདྲ་འོང་དེ་ཨ་རི་ལ་ད་ག་འདམ་ད་གསང་བ་དེ་ཚོ་བཤད་ཡོད་རེད་ཟེར་གྱི་འདུག་བ། ཡང་དེ་ནང་བཞིན་གྱི་ཨ་རི་གི་ཨ་ནི་ཁོ་འཇུ་དུས་ཀྱི་གོ་མཚོན་དེ་ག་རེ་བེད་སྤྱོད་བཏང་འདུག་ལབ་ན་གནམ་ནས་གཡུག་བྱས་རེད་བ། གནམ་ནས་གཡུག་བྱས་འདི་ལ་sonic weapon ན་ཟེར་གྱི། ད་དེ་ཡིན་ན་གཡུག་སོང་ན་ཝེ་ནེ་ཛུ་ཝེ་ལ་གི་སྲིད་བློན་དེ་སྲིད་འཛིན་དེ་བསྡད་ས་འཇུས་པ་བསྡད་ས་གཡས་གཡོན་གྱི་དམག་མི་ཚང་མ་ལ་ཨམ་ཅོག་འོང་སྒོ་ཆག་ཁྱུག་ཙིར་འགར་ད་ཁ་ཤས་ཡིན་ན་རྦད་དེ་ཨམ་ཅོག་འོང་སྒོ་ཆག་བར་ས་མིག་མ་མཐོང་པ་ཆག་རྦད་ཞེད་སྣང་ཚ་པོ་ཞེ་པོ་ཆགས་པ་རེད་ཟེར། ད་གོ་མཚོན་དེ་གནམ་ནས་གཡུག་རྒྱུ་དེ་ཅིག་ཤོག་སྦག་འདྲ་པོ་གཡུག་འདུག་འོ་འདི་མིང་ལ་sonic weapon ཟེར་གྱི་འདུག་ར། ཞེད་སྣང་ཚ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ཨ་རི་གི་གོ་མཚོན་ཞེད་སྣང་ཚ་པོ་ཞེ་པོ་ཅིག་བེད་སྤྱོད་བཏང་ཙང་ཡིན་ན་ཁོ་འཛིན་བཟུང་བྱེད་ཐུབ་རེད་ཟེར་བ། གཞན་པ་ཡིན་ན་མི་1000ཙམ་ཡོད་དུས་ཙམ་པས་ཡང་དམག་ཅིག་ཤོར་ཡ་ཉེན་ཁ་ཡོད་རེད་པ། འོ་འདི་ནི་སྲིད་འཛིན་ཁྲོམ་གྱིས་ད་ག་འདྲ་མ་འདྲ་འདི་ན་མཉམ་ཞུགས་བྱེད་མཁན་གྱི་མི་ཚང་མ་ལ་ཐུགས་རྗེ་གནང་ལབ་བསྡད་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུ་ཡས་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། ཞོགས་ཀས་ཡར་བཞེངས་ནས་ཞོགས་པ་བདེ་ལེགས། དགོང་དག་མར་གཟིམ་ནས་གཟིམ་འཇག་སྤྲོ་གནང་གོ། གཉིད་སྐྱིད། ཚེ་རིང་། རྨི་ལམ་བཟང་། ག་ལེ་བཞུགས་གོ།